རྣམ་པ་ཚོ་བཀྲ་ཤིས་བདེ་ལེགས། ང་ལས་རིམ་གཙོ་སྐྱོང་བ་བཀྲ་ཤིས་དབང་ཕྱུག་ཡིན། དེ་རིང་ང་ཚོའི་སྐུ་མགྲོན་དེ་ཨ་མི་རི་ཀའི་མངའ་སྡེ་ཀ་ལི་ཧྥོར་ནི་ཡ་ནང་བཞུགས་མཁན་ཚེ་རིང་ཆོས་གྲུབ་ལགས་ཡིན། ཁོང་རྒྱལ་སྤྱིའི་བོད་དོན་འབྲེལ་མཐུད་ཁང་། International Tibet Network། བྱང་ཨ་རིའི་འབྲེལ་མཐུད་པ་ཡིན་པ་དང་། དེ་བཞིན་དུ་བྱང་ཀ་ལི་ཧྥོར་ནི་ཡ་ནང་ཨ་རི་བ་ཨེ་ཤི་ཡའི་མི་རྒྱུད་ཚོའི་འཕྲོད་བསྟེན་རོགས་ཚོགས། Community Health for Asian Americans ཞེས་པ་དེའི་བོད་མིའི་འབྲེལ་མཐུད་པ་ཡང་ཡིན་པ་རེད། དེ་རིང་ང་ཚོས་ཚེ་རིང་ཆོས་གྲུབ་ལགས་སུ་བཅར་འདྲི་འགའ་ཞུ་གི་ཡིན། ཚེ་རིང་ཆོས་གྲུབ་ལགས། ང་ཚོའི་ལས་རིམ་ལ་ཕེབས་པར་བཀྲ་ཤིས་བདེ་ལེགས། ཨོ། བཀྲ་ཤིས་བདེ་ལེགས། ཚེ་རིང་ཆོས་གྲུབ་ལགས། ཁྱེད་རང་གིས་ཨ་ནི་ད་རྒྱལ་སྤྱིའི་བོད་དོན་གྱི་འབྲེལ་མཐུད་པའི་ཐོག་ཕྱག་ལས་ཀྱི་ད་ལྟ་དེ་བྱང་ཨ་རིའི་གི་དེ་འབྲེལ་མཐུད་པ་དེ་ཕྱག་ལས་གནང་གི་ཡོད་རེད། ཨ་ནི་ཁྱེད་རང་གིས་ད་དེ་ཕྱག་ལས་རྐང་དེ་ག་རེ་ཆགས་ཀྱི་ཡོད་རེད། ཐོག་མ་དེ་ལ་ཡ་རྒྱལ་སྤྱིའི་གསན་མཁན་ཡོངས་ལ་ཡ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ད་ལྟ་ངེད་ཀྱི་ལས་ཀ་བྱེད་ས་འདི་ད་ལྟ་རྒྱལ་སྤྱིའི་བོད་དོན་འབྲེལ་མཐུད་ཁང་ཞེས་བྱས་ཞུས་གནང་གི་ཡོད་རེད། ཐད་ཀར་ཡིན་ན་ང་རྒྱ་གར་ཡོད་པའི་སྐབས་ལ་ཡ་རྒྱལ་སྤྱིའི་བོད་དོན་འབྲེལ་མཐུད་ཁང་གི་ད་ལྟ་ཨེ་ཤི་ཡ་འབྲེལ་མཐུད་པའི་ལས་ཀ་བྱས་བྱས་རྒྱུན་རིང་པོ་ཞིག་བྱས་པ་ཡིན། ད་ང་ཚོའི་གི་ལས་ཀའི་ངོ་བོ་གཙོ་བོ་འདི་ད་ད་ལྟ་ང་ཚོ་དེ་ལ་ཡ་ཨ་མི་རི་ཀ་འདྲ་བོ་བྱས་ན་ང་དེ་བྱང་ཨ་མི་རི་ཀའི་གི་ད་འབྲེལ་མཐུད་པ་བཟོ་འདྲ་ཆགས་བསྡད་ཀྱི་ཡོད་རེད་དེ། ཅིག་ལས་ཀའི་གི་ག་ཟེར་དགོས་རེད། ས་ཆའི་གི་གནས་བབ་ཀྱི་ཐོག་ནས་འགྱུར་བ་ཕྱིན་པ་རེད་མ་གཏོགས་ལས་ཀའི་ངོ་བོ་གཅིག་པ་རེད། ད་གཙོ་བོ་འདི་ང་ཚོ་བོད་དོན་ད་ཅིག་ལས་འགུལ་བྱས་དང་། འདི་མིན་པའི་གི་ད་གང་ལྟར་གལ་ཆེ་ཤོས་འདི་ང་ཚོ་ད་ས་གནས་ས་ཐོག་གི་གཞུང་དང་འདི་གས་ལ་ཡ་ཞུ་གཏུག་བྱེད་དགོས་ཡ་དང་དེ་འདྲས་ཀྱི་ལས་འགུལ་གྱི་འབྲེལ་མཐུད་བྱེད་དགོས་ཡ་གི་ལས་ཀ་ཆགས་བསྡད་ཀྱི་ཡོད་རེད་ལགས། ལགས་འོང་། རྣམ་པ་ཚོས་ད་འདི་རྒྱལ་སྤྱིའི་བོད་དོན་གྱི་ད་འབྲེལ་མཐུད་ཀྱི་ལས་ཁང་འདི་ད་བཙུགས་ནས་མང་ལོས་འགྲོ་གི་ཡོད་རེད་ཇི་ལྟར། ད་འདི་2000སྐབས་ནས་འདུག་བྱས་བྱས་དབུ་འཛུགས་གནང་རྒྱུ་འདི་འདྲ་ཞིག་རེད་ཤག་ད་འདི་ཐོག་མར་ད་ལྟ་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་ངོས་ནས་ད་དེ་སྔ་ཡིན་ན་ད་ག་ཟེར་དགོས་རེད། བཙན་བྱོལ་བོད་གཞུང་ཟེར་བྱས་བྱས་གསུང་གནང་གི་རེད་བ། རེད། ཁོ་རང་ཚོས་ཀྱི་ད་ཅིག་ལོ་གསུམ་རེ་མཚམས་ལ་ཡ་བོད་དོན་རྒྱབ་སྐྱོར་ཚོགས་པ་རེད། བོད་རིགས་སྤྱི་མཐུན་ཚོགས་པ། དེ་མིན་གྱི་ང་ཚོ་ད་ཅིག་འཛམ་བུ་གླིང་སྤྱི་ཡོངས་ལ་ཡ་བོད་དོན་ལ་ཡ་གདུང་བ་ཆེ་བ། བོད་པའི་གནད་དོན་ལ་ཡ་གདུང་བ་ཡོད་མཁན་དེ་འདྲ་མང་པོ་ཅིག་ལོ་གསུམ་གསུམ་གསུམ་མཚམས་རེ་ལ་ཡ་འཛོམས་ཡས་ཀྱི་དེ་འདྲ་ཅིག་བཟོས་གནང་ཤག་ཡིན་པ་ཡིན་ནའི་ད་ལོ་གསུམ་གསུམ་འཛོམས་ཀྱི་ཡོད་རེད་དེ། ཡིན་པ་ཡིན་ནའི་ཕན་ཚུན་གཅིག་གཅིག་ལ་ཡ་འབྲེལ་མཐུད་དང་དེ་འདྲ་ཁག་པོ་ཞེ་པོ་ཅིག་བྱས་བསྡད་ཀྱི་ཡོད་པ་དང་། དེ་འདྲའི་རྐྱེན་པས་ཀྱི་ད་མང་པོ་ཅིག་དགོངས་ཚུལ་བྱུང་གནང་བྱས། ད་ང་ཚོ་ཅིག་ཚོགས་འདུ་འདྲ་བོ་ཅིག་ཚོགས་ཡ་ཚོགས་ཀྱི་ཡོད་རེད། ཚོགས་འདུ་ཐེངས་མ་གཅིག་གཉིས་ཚོགས་ཚར་བ་རེད། ཡིན་པ་ཡིན་ནའི་ང་ཚོ་ཚོགས་འདུ་ཚོགས་ཨ་ནི་ཡང་རྗེས་ལ་ཡ་སོ་སོ་ས་གནས་ཕར་ཕྱིན་བྱས་གཅིག་གཅིག་ལ་ཡ་ཨ་ནི་འབྲེལ་མཐུད་དང་དེ་གའི་ཁག་པོ་ཞེ་པོ་བྱེད་ཀྱི་འདུག་འདི་ཡིན་དུས་ཙམ་པ་ལ་ཡ་ང་རང་ཚོ་ལ་ནང་ལོགས་ལ་ཡ་འབྲེལ་མཐུད་བྱེད་མཁན་དེ་འདྲས་ཅིག་བྱུང་བ་ཡིན་ན་ཡག་པོ་ཞེ་དྲག་ཡོང་ས་རེད་ཟེར་བྱས། དེ་དུས་ཙམ་པ་ལ་ཡ་འབར་ལིན་ལ་2000ལ་ཚོགས་འདུ་ཚོགས་པའི་སྐབས་ལ་ཡ་དེ་འདྲས་དགོངས་ཚུལ་ཅིག་བྱུང་བའི་རྐྱེན་གྱིས། ཨ་ནི་ད་ཅིག་ནང་ཁུལ་ལ་ཡ་ཁོ་རང་ཚོས་ཀྱི་ཨ་ནི་ཅིག་ad hoc committee ཟེར་གྱི་རེད་བ། གནས་སྐབས་ཀྱི་དེ་འདྲས་ཀྱི་འགན་འཛིན་ལྷན་ཚོགས་བཟོ་འདྲ་ཅིག་བཟོས་གནང་བྱས། ཨ་ནི་ཨེ་འདྲས་ཨེ་འདྲས་བྱས་བྱས་ད་གང་ལྟར་ཨ་ནི་2006དུ་བ་ནས་ཨ་ནི་ཅིག་དཔལ་འབྱོར་གྱི་རྒྱབ་རྟེན་ཡག་པོ་རེ་ཆགས་བྱེད་དུས། ཨ་ནི་ཨེ་ཤི་ཡ་འབྲེལ་མཐུད་པ་རེད། ཨ་ནི་ཡུ་རོབ་ནང་ལོགས་རེད། ཨ་མི་རི་ཀ་རེད། འདུག་བྱས་བྱས་ཨ་ནི་རིམ་པས་རིམ་པས་འདུག་བསྐོ་འཛུགས་བྱེད་ཡས་ཀྱི་འདུག་བྱུང་ཤག་ཨ་ནི་དེ་ནས་བྱས་ནས་ད་ཅིག་སོ་སོ་སོ་རང་ཁ་རང་གསོ་བཟོ་འདྲ་ཅིག་བྱས་བྱས། ད་ལྟ་བར་དུ་ལས་ཁུངས་འདི་འདུག་བྱས་བྱས་ངོ་བོ་ཐོག་ནས་ད་བོད་དོན་གྱི་འབྲེལ་མཐུད་ལས་འགུལ་ཁག་དེ་གའི་དེ་འབྲེལ་མཐུད་བྱས་རེད། དེ་གའི་ཐོག་ལ་ཡ་ད་ཅིག་ང་ཚོ་དེ་ས་གནས་འདྲ་བོ་ཆ་བཞག་པ་ཡིན་ན་ཨ་རི་ནང་ལོགས་ལ་ད་བོད་རིགས་སྤྱི་མཐུན་ཚོགས་པ་ཁག་མང་པོ་ཞེ་དྲག་ཡོད་རེད། སྔོན་མ་ཡིན་ན་ད་བོད་རིགས་སྤྱི་མཐུན་ཚོགས་པ་ཡོད་མ་རེད། ཕྱིས་སུ་ད་བོད་རིགས་སྤྱི་མཐུན་ཚོགས་པ་མང་པོ་ཞེ་པོ་ཅིག་ཆགས། བོད་པ་མང་པོ་ཞིག་ཚུར་སླེབས་ཡིན་དུས་ཙམ་པ་ལ་ཡ་ཨ་ནི་ལས་འགུལ་ཁག་མང་པོ་ཅིག་བོད་པ་རང་གིས་འདུག་སྤེལ་གནང་གི་ཡོད་རེད། ཕྱོགས་གཅིག་ནས། གཉིས་ཐད་ནས་ཨ་ནི་བོད་དོན་རྒྱབ་སྐྱོར་ཚོགས་པ་ཁག་དེ་གའི་དེ་ཅིག་ཡང་འབྲེལ་བ་ཅིག་ཡག་དམ་ཟབ་བྱེད་དགོས་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་ཆགས་བསྡད་ཀྱི་ཡོད་རེད་ཡ། བོད་པ་མང་པོ་ཅིག་ཚུར་ཕེབས་དུས་འདི་ཙམ་པ་ལ་ཡ་རིམ་པས་ག་ལེ་ག་ལེ་ཡང་ཅིག་བོད་དོན་རྒྱབ་སྐྱོར་ཚོགས་ཅིག་བྱེད་བསྡད་མཁན་དང་Friends of Tibet ཟེར་མཁན་དང་འདི་གའི་ལ་ཡ་ཉམས་ཆག་ཡོང་བསྡད་ཡ་དང་འདི་གི་ཡང་ཅིག་གནས་ཚུལ་ཅིག་ཡོང་བསྡད་ཀྱི་ཡོད། ད་འདི་གའི་འདི་ང་ཚོ་མུ་མཐུད་ནས་མཉམ་རུབ་ཀྱི་ཐོག་ནས་ད་ཅིག་ལས་འགུལ་སྤེལ་ཐུབ་པ་ཡིན་ནའི་རེད། གང་ལྟར་འདི་འདྲའི་ཐོག་ལ་ཡ་ལས་ཀ་བྱེད་ཡས་ཀྱི་ནུས་པ་བཏོན་ཡས་ཀྱི་འདི་འདྲའི་གི་སྡེ་ཚན་ཆགས་བསྡད་ཀྱི་ཡོད་རེད་ལགས། ལགས་སེ། ཨ་ནི་ཆོས་གྲུབ་ལགས། དེ་རྣམ་པ་ཚོའི་ད་རྒྱལ་སྤྱིའི་བོད་དོན་གྱི་འབྲེལ་མཐུད་ཁང་གི་ད་ལས་ཁུངས་ཨ་མ་དེ་ག་པར་ཡོད་རེད་ཅེ་ན། ད་སྤྱིར་ང་ཚོ་ད་ལྟ་ང་ཚོའི་གི་ད་Executive Director ད་འགན་འཛིན་ཞུ་དགོས་རེད་བ། ལགས་རེད། ཁོ་རང་ད་ལྟ་Alison Reynolds ལབ་ནས་ཨིང་ལན་ལ་ཡོད་རེད། ད་ཅིག་ལས་འགུལ་ང་ཚོའི་གི་ད་ག་ལབ་དགོས་རེད། རྒྱལ་སྤྱིའི་བོད་དོན་འབྲེལ་མཐུད་ཁང་འདི་རྒྱལ་སྤྱིའི་ཁྱོན་ཡོངས་ལ་ཡ་ད་གང་ལྟར་བོད་དོན་རྒྱབ་སྐྱོར་བྱེད་མཁན་དང་འདི་གའི་དང་བོད་རིགས་སྤྱི་མཐུན་ཚོགས་པ་འདི་གའི་ཁག་གི་འབྲེལ་མཐུད་བྱེད་མཁན་ལས་འགུལ་ཁག་ཟེར་དགོས་རེད། དམིགས་བསལ་གྱི་འདི་འདྲ་འབྲེལ་མཐུད་བྱེད་མཁན་ཡིན་དུས་ཙམ་པ་ལ་ལས་ཁུངས་ཨ་མ་ཞེས་དམིགས་བསལ་ད་གང་ཡང་ཡོད་མ་རེད། དེ་ཡིན་པས་ནས་ད་ཅིག་ག་ཟེར་དགོས་རེད། འགན་འཛིན་འདི་ཨིང་ལན་བཞུགས་ཀྱི་ཡོད་རེད། ལགས་སེ། ཡིན་པས་ནས་ང་ཚོ་གི་ལས་ཁུངས་ཀྱི་དེབ་སྐྱེལ་འདི་ང་ཚོ་ཨ་མི་རི་ཀ་རང་ལ་ཡ་དེ་བྱས་ཡོད་རེད། ལགས་སེ། འདི་འདྲའི་གི་ལགས་སོ། བོད་དོན་གྱི་ཅིག་འཐབ་རྩོད་འདི་ད་མུ་མཐུད་ནས་ད་ལོ་ཞིག་གནས་དང་གནས་བཞིན་པ་རེད། ད་ད་ལྟའི་ཆ་ལ་ཅིག་རྣམ་པ་ཚོས་ཏོག་གཟིགས་པ་རེ་ཞུས་ན། ད་ཅིག་ཕྱག་ལས་གནང་ཕྱོགས་ཀྱི་ཐད་ལ་ཡ་ཅིག་བོད་པའི་སྤྱི་ཚོགས་རེད། ད་ནང་བཞིན་པ་ང་རང་ཚོའི་གི་ཅིག་གི་ད་དེ་ཆབ་སྲིད་འདིའི་སྒང་ལ་ཡ་ཅིག་ད་ཁྱོད་རང་གིས་ད་དཔེ་ཁོ་རང་དཀའ་ངལ་གདོང་ལེན་གནང་མཁན་ད་དེ་ཤུགས་ཆེ་ཤོས་ཤིག་ག་པར་གཟིགས་ཡོད་ཡིན་ན་ཅིག། ད་ད་ལྟ་ས་གནས་སོ་སོ་སོ་ལ་ཡ་དཀའ་ངལ་རིམ་པ་མ་འདྲ་མང་པོ་ཞིག་ཆགས་བསྡད་ཀྱི་ཡོད་རེད་བ། ད་དཔེར་ན་ཆ་བཞག་ན་ད་ལྟ་བྱང་ཨ་མི་རི་ཀ་ར་བ་ཆ་བཞག་པ་ཡིན་ན། དེ་ལ་ཡང་ང་ཚོ་བོད་རིགས་སྤྱི་མཐུན་ཚོགས་པ་ནང་ལོགས་ཕྱག་ལས་གནང་མཁན་ཡིན་པ་ཡིན་ནའི་རེད། ད་ག་ནང་བཞིན་གྱི་ཕྱི་རྒྱལ་ཁག་གི་ད་ཅིག་རོགས་སྐྱོར་བྱེད་མཁན་གྱི་བོད་དོན་རྒྱབ་སྐྱོར་ཚོགས་པ་ཁག་ཡིན་པ་ཡིན་ནའི་མང་པོ་ཅིག་སོ་སོ་མ་སྐུལ་དང་བླངས་བཟོ་འདྲ་ཞིག་གནང་བསྡད་མཁན་དང་། ཨ་ནི་དུས་ཚོད་དང་མ་སོང་ནས་འདི་ག་དེ་སྤྱི་པ་ལ་ཡ་བཏོན་གནང་བྱས་འདུག་ཕྱག་ལས་གནང་བསྡད་མཁན་རྐྱང་རྐྱང་ཡིན་དུས་ཙམ་པ་ལ་ཡ། ཁོ་རང་ཚོ་ལ་ཅིག་དུས་ཚོད་དང་འདི་འདྲའི་ཐོག་ནས་སྐུ་ངལ་ཞིག་ཏན་ཏན་འཕྲད་བསྡད་ཀྱི་ཡོད་རེད། ལགས། ད་ང་ཚོ་རྒྱ་གར་ཁག་ལ་དེ་བ་ལ་ཡིན་ན་ད་ཅིག་གི་གཞོན་ནུ་བུད་མེད་ད་ཅིག་ཚོགས་པ་ཁག་ཅིག་ཡོད་རེད་བ། 93ལས་འགུལ་ཁང་དང་ད་ཅིག་མང་པོ་ཅིག་ཡོད་རེད། དེ་གའི་ཚང་མ་ཁོ་རང་ཚོ་ཡང་ཅིག་ལས་བྱེད་དང་དེ་གའི་ཕྱག་ལས་གནང་མཁན་བྱས་དེ་གའི་ཡོད་དུས་ཙམ་པ་ལ་ཡ་ཏོག་ཙམ་སྐུ་ངལ་ཞེ་དྲག་ཡོད་མ་རེད། བྱས་ཙང་དེ་ནས་ཚུར་ཁོ་རང་ཚོ་ལ་ཡ་དུས་ཚོད་མེད་དུས་ཙམ་པ་ལ་ང་ཚོའི་གི་ད་ལས་ཁུངས་ཀྱི་ངོ་བོ་ཐོག་ནས་ད་ཅིག་ལས་འགུལ་ཁག་མཚམས་རེ་ཛ་དྲག་སྤེལ་དགོས་པ་འདི་ཡོང་སྲིད་ཀྱི་རེད། འདི་མ་ཡིན་པའི་རྒྱུན་ལྡན་གྱི་ཀྲིག་ཅར་འདི་ཚོ་ད་རྣམ་པ་མང་པོ་ཅིག་ལ་ཡ་མཁྱེན་རྟོགས་ཡོད་རེད་ལ། ཡིག་ཆ་ཁག་འདི་མང་པོ་ཞེ་པོ་ཅིག་ཆགས་བསྡད་ཀྱི་ཡོད་རེད། ད་ཅིག་ཛ་དྲག་གི་འདི་ཅིག་བོད་ལ་ཡ་དམིགས་བསལ་གྱི་ད་ག་ཟེར་དགོས་རེད། ཆབ་སྲིད་བཙོན་ཟུར་གློད་གྲོལ་ཁག་ཡོང་གི་ཡོད་ནའི་རེད། ཡང་མིན་ན་ཡང་ཅིག་ཆབ་སྲིད་བཙོན་པ་འཇུ་བཟུང་བྱེད་ཀྱི་ཡོད་ནའི་རེད། དེ་འདྲའི་གནད་དོན་ཛ་དྲག་ཅིག་ཐོན་ཡོང་དུས་ཙམ་པ་ལ་ཡ་ཨ་ནི་ཁོ་རང་ཚོ་མང་པོ་ལ་ཡ་ཡིག་ཆ་དང་འདི་མེད་དུས་ཙམ་པ་དེ་འདྲའི་སྐུ་ངལ་འཕྲད་དུས་ད་ང་ཚོའི་ལས་ཁུངས་ཀྱི་ངོས་ནས་ད་གང་ལྟར་ཡིག་ཆ་འདི་གའི་འདི་མཁོ་སྒྲུབ་བྱས་པ་མ་ཟད་ད་ཅིག་གསར་འགྱུར་བརྒྱུད་ལམ་ཁག་འདི་གའི་ལ་ཡ་བཀའ་མོལ་གནང་དགོས་ན་བཀའ་མོལ་ག་རེ་གནང་དགོས་ཀྱི་རེད། གནད་དོན་གལ་ཆེ་ཆེ་ག་རེ་ག་རེ་ག་རེ་ཡོད་རེད། འདི་གའི་འདི་ང་ཚོས་ཀྱི་མ་ད་གང་ཅིག་ག་ཞུ་དགོས་རེད། ད་སྐད་ཆ་ཕལ་པ་ཞུས་པ་ཡིན་ན་ཟ་ཆོག་བཏུང་ཆོག་བཟོ་འདྲ་ཅིག་བཟོས་བྱས་གང་ལྟར་ཁོ་རང་ཚོ་སྐར་མ་50ནང་ལོགས་ལ་ཡ་གང་ལྟར་ཆ་ཚང་ཅིག་ཡི་གེ་བཏང་དགོས་ཀྱི་ཡོད་ནའི་རེད། གསར་འགྱུར་བརྒྱུད་ལམ་ཁག་དང་འདི་གའི་ལ་ཡ་ཅིག་ཚགས་ཐུབ་པ་དང་འདི་འདྲའི་གི་ང་ཚོས་ཀྱི་ད་སྟབས་བདེ་པོ། ད་གང་ལྟར་ཨེ་འདྲས་ཀྱི་འདི་བྱེད་དགོས་འདི་གལ་ཆེན་པོ་ཞིག་ཆགས་བསྡད་ཀྱི་ཡོད་རེད་པ། ད་དཀའ་ངལ་གདོང་ལེན་ད་འོ་འདི་བྱས་ཏེ་ང་ཚོའི་ངོས་ནས་ད་ཅིག་འདོད་བློ་ཁེངས་པ་དང་འདི་འདྲས་ཅིག་བྱེད་ཐུབ་པའི་གི་ང་ཚོས་ཀྱི་བྱེད་ཀྱི་ཡོད་རེད་ལགས། ལགས། ད་ཚེ་རིང་ཆོས་གྲུབ་ལགས་ཁྱེད་རང་ཟེར་བ་ཡིན་ན་ད་ད་ལྟའི་ཆ་ལ་ང་རང་ཚོ་ད་བཙན་བྱོལ་བོད་མིའི་སྤྱི་ཚོགས་ནང་ལོགས་ལ་ཅིག་ད་དེ་གནའ་སྔ་མོ་དང་མ་འདྲ་བའི་ཏོག་ཙམ་འཁྲུག་ཆ་དོད་པོ་ཆགས་བསྡད་ཡོད་རེད། འཁྲུག་ཆ་དོད་པོ་ཙམ་མ་རེད། ད་ནང་ལོགས་ལ་ཅིག་ལྟ་བ་མ་མཐུན་པའི་དཀའ་ངལ་རེད། ད་ང་རང་ཚོ་ནང་ལོགས་འཛིང་རུ་ག་ཆེན་ཞིག་ཐེབས་ཅན་དེ་དུས་ས་ནས་ད་དེ་ལ་ཡ་ཅིག་ང་རང་ཚོ་དངོས་གནས་བེད་སྐོར་མཉམ་དུ་ཚུར་སྒྲིལ་ཅན་བེད་རྒྱ་ཕྱོགས་ལ་ཡ་ཅིག་ཁ་གཏད་བཅག་ཡ་ལ་ཨ་ནི་ཁྱེད་རང་གིས་ཅིག་ཐབས་ལམ་རུ་ཅིག་ག་རེ་གཟིགས་ཀྱི་ཡོད་ཡིན་ན་ཅིག། ད་གཙོ་བོ་ངས་ཀྱི་འདི་རེད་བསམ་གྱི་འདུག་ང་ཚོ་ག་རེ་མོ་ག་རེ་ཡིན་པ་ཡིན་ནའི་ད་ཅིག་ལྟ་བ་ལངས་ཕྱོགས་ཀྱི་ཐོག་ནས་ད་ཅིག་རང་བཙན་དབུ་མ་ཐོག་ནས་བཤད་ཀྱི་ཡོད་ནའི་རེད། ཆོལ་ཁ་ཆོས་ལུགས་ཀྱི་ཐོག་ནས་བཀའ་མོལ་གནང་གི་ཡོད་ནའི་རེད། དེ་གས་དེ་ང་ཚོ་ནང་ལོགས་རང་གི་ཅིག་གནས་སྟངས་ཅིག་རེད། སོ་སོ་ནང་ལོགས་ཀྱི་སོ་སོའི་གི་ད་ཅིག་འཐབ་རྩོད་དང་འབྲེལ་བའི་ཐོག་ནས་ཨ་ནི་ཡང་ཅིག་བཞེངས་ཕྱོགས་མི་འདྲ་གི་རྣམ་པ་ཐོག་ནས་དེ་འདྲ་ཅིག་གནང་བསྡད་ཀྱི་ཡོད་རེད་དེ། དེ་རྣམ་པ་ཚོ་ང་ཚོ་མང་པོ་ཅིག་གི་དབྱེ་བ་དེ་དབྱེ་མཚམས་ཅིག་བཅད་དགོས་ཀྱི་རེད་བསམ་གྱི་འདུག་སྤྱི་ཡོངས་ཀྱི་ང་ཚོ་བོད་དོན་གྱི་འཐབ་རྩོད་དང་དེ་འདྲའི་འབྲེལ་བ་ཆགས་དུས་ཙམ་པ་ལ་ཡ་ང་ཚོ་ཚང་མ་བོད་པ་ཡིན་པ་གཅིག་མཚུངས་ཡིན་པ་འདི་ངོས་འཛིན་དགོས་པ་དེ་གལ་ཆེན་པོ་ཞིག་རེད་བསམ་གྱི་འདུག་གང་ཡིན་ཟེར་ན་ལུང་པ་ག་པར་ཕྱིན་པ་ཡིན་ནའི་ཆབ་སྲིད་ཀྱི་ལྟ་བ་ཡིན་ནའི་རེད། ལངས་ཕྱོགས་ཡིན་ནའི་མ་འདྲ་ཡོང་སྲིད་ཀྱི་རེད། དེ་མི་སོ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 ་གི་སོ་སོའི་གི་རིག་པའི་གི་ཐོག་ནས་སོ་སོའི་གི་བསམ་བློ་བཏང་ཕྱོགས་རེད། སོ་སོའི་གི་ལྟ་བ་ལངས་ཕྱོགས་དང་འདི་གའི་གི་ཐོག་ནས་ཁོ་གཡས་ཕྱོགས་གཡོན་ཕྱོགས་ག་རེ་འགྲོ་དགོས་ཀྱི་ཡོད་ནའི་ཁོ་འགྲོ་གི་རེད། དེ་ཆོས་ཉིད་རེད་བསམ་གྱི་འདུག་དེ་འགྲོ་བ་ལ་ཡ་ཧང་སང་དགོས་ཡ་དང་ཅིག་བྱེད་དགོས་ཡ་དེ་འདྲ་གང་ཡང་ཡོད་མ་རེད། ཡིན་པ་ཡིན་ནའི་ང་ཚོ་བོད་དོན་སྤྱི་ཡོངས་ཀྱི་བསམ་བློ་བཏང་དུས་ཙམ་པ་ལ་ང་ཚོ་ཚང་མ་བོད་པ་གཅིག་པ་ཡིན་པ་འདི་བསམ་བློ་ངེས་པར་དུ་བཏང་དགོས་ཀྱི་རེད་མ་གཏོགས་འདི་དབྱེ་བ་དེ་ཕྱེ་མ་ཐུབ་པ་ཡིན་ན་ང་ཚོ་དངོས་གནས་དཀའ་ངལ་དེ་མུ་མཐུད་ནས་གནས་ཡ་རེད་མ་གཏོགས་དཀའ་ངལ་དེ་ལ་ཡ་ཅིག་གདོང་ལེན་བྱེད་ཐུབ་ཡ་དང་དེ་འདྲའི་གི་ནུས་པ་ལྡན་པ་ཅིག་ཡོང་གི་རེད་བསམ་གྱི་མི་འདུག་ད་བོད་དོན་དང་འབྲེལ་བའི་ཐོག་ལ་དྲིལ་བསྒྲགས་རེད། ད་ང་རང་ཚོ་ལས་འགུལ་ག་རེ་སྤེལ་བ་རེད་ཞེ་ནས་ད་ད་ལྟའི་ཆ་ལ་ཡ་གསར་འགྱུར་བརྒྱུད་ལམ་ཁག་ནང་ལོགས་ལ་ཅིག་ཧ་ལམ་མེད་པའི་བཟོ་འདྲ་རེད་འདུག་བ། དཔེར་ན་གསུམ་བཅུའི་དུས་དྲན་རེད། ད་ག་ནང་བཞིན་པ་སྐད་འབོད་རུ་ཞིག་བརྒྱབ་ནས་རེད། ཡང་བོད་ནང་ལོགས་ལ་ཅིག་རང་ལུས་མེར་སྲེག་བྱུང་བ་རེད། ད་ག་ནང་བཞིན་པ་ཛ་དྲག་གི་གནས་ཚུལ་ཅིག་བྱུང་བའི་སྐབས་ལ་ཡང་ང་ཚོ་གཞུང་ཚབ་མདུན་ལ་རེད། ད་ག་ནང་བཞིན་པ་ཁྲོམ་སྐོར་དེ་འདྲ་བྱེད་པའི་སྐབས་ལ་ཧ་ལམ་གསར་འགྱུར་ནང་ལོགས་ཅིག་མེད་པ་འདྲ་བོ་ཅིག་ད་འདིའི་རྒྱུ་མཚན་རྐང་འདི་ག་པར་གཟིགས་ཡོད་ན་ཆོས་གྲུབ་ལགས་ཀྱིས། ད་སྤྱིར་བཏང་འདི་རེད། གསར་འགྱུར་དང་འདི་གའི་ཁག་འདི་གའི་འདི་མཚམས་རེ་ང་ཚོ་གི་དགོངས་པ་བཞེས་དགོས་དེ་གལ་ཆེན་པོ་ཞེ་པོ་ཅིག་རེད་ཤག་ལས་འགུལ་སྤེལ་བ་ཡིན་ནའི་ལས་འགུལ་གྱི་དུས་ཚོད་དང་འདི་གའི་འདི་ང་ཚོ་ངེས་པར་དུ་གཟིགས་དགོས་དེ་དཔེ་གལ་ཆེན་པོ་རེད་ཤག་ད་ང་ཚོ་གསུམ་བཅུ་དུས་དྲན་དང་འདི་གའི་འདི་ང་ཚོ་གི་དུས་ཚོད་ད་ག་རང་མ་བྱེད་རང་བྱེད་ཆགས་བསྡད་ཀྱི་ཡོད་རེད། ལགས་རེད། དཔེར་ན་ཆ་བཞག་ན་ད་ལོའི་གི་གསུམ་བཅུ་དུས་དྲན་འདི་ང་ཚོ་ཕལ་ཆེར་གཟའ་ཉི་མ་འདྲ་བོ་ཅིག་འཁེལ་ཡིན་བསམ་སོང་། འདི་ཡིན་དུས་ཙམ་པ་ལ་ཡ། ཅིག་གུང་སེང་སྐབས་ལ་འཁེལ་བ་ཡིན་ན་ཨ་ནི་ཡང་གསར་འགྱུར་བརྒྱུད་ལམ་ཁག་གི་ཕྱག་ལས་གནང་མཁན་དང་མང་པོ་ཅིག་ཡིན་ནའི་ཕེབས་ཡས་དང་འདི་འདྲའི་ཐོག་ནས་སྐུ་ངལ་ཞིག་ཏན་ཏན་ཡོད་རེད། སོ་སོའི་དུས་ཚོད་གུང་སེང་དུས་ཚོད་ཆགས་བསྡད་ཀྱི་ཡོད་རེད་བ། ལགས་རེད་ལགས་རེད། ཨ་ནི་འདི་གཅིག་འདི་རེད། གཉིས་དེ་ནི་ང་ཚོ་ཡང་རེས་གཟའ་པ་སངས་དང་འདི་གའི་ལ་ཡ་ང་ཚོ་ལས་འགུལ་འདི་སྤེལ་ཡོང་གི་འདུག་བ། འདི་འདྲའི་སྐབས་ལ་ཡ་སྤེལ་ཡོང་དུས་ཙམ་པ་ལ་ཡ་མང་པོ་ཅིག་ད་གཟའ་སྤེན་པ་ཉི་མ་འདི་གི་གུང་སེང་དེ་དང་འདི་འདྲའི་དངངས་སྐྲག་ཡོད་དུས་ཙམ་པ་ལ་རེས་གཟའ་སྤེན་པ་ཉི་མ་དེ་གལ་སྲིད་གསར་འགྱུར་བརྒྱུད་ལམ་ཁག་ནས་ཅིག་མི་སྣ་གཅིག་གཉིས་ཕེབས་ཀྱི་ཡོད་པ་ཡིན་ནའི་ཁོ་ཚོས་སླེབས་པ་ཙམ་མ་གཏོགས་ཕར་ཕྱིན་བྱས་ མཚམས་རེ་ད་གནས་ཚུལ་འདི་མཁོ་སྒྲུབ་བྱེད་རྒྱུ་འདི་མར་བཟོ་བཅོས་རྒྱབ་ཅིག་བྱེད་དགོས་ཡ་ད་འདི་གའི་ཐོག་ལ་ཡ་དཀའ་ལས་ཁག་པོ་ཆགས་བསྡད་ཀྱི་ཡོད་རེད། གཉིས་ཐད་ནས་ང་ཚོའི་ངོས་ནས་ད་ད་ལྟ་བར་དུ་ང་ཚོའི་ལས་འགུལ་སྤེལ་ཏེ་བསྡད་ཀྱི་ཡོད་རེད། ཚང་མ་ཅིག་ག་རེ་ཡིན་ནའི་ཅིག་གསུང་བསྡད་ཡ་ཅིག་ཡོད་རེད་བ། ད་59་ལ་ཡ་ཅིག་རྒྱ་མི་གིས་བོད་ཟས་པ་རེད་ཅིག་ད་ཅིག་གསུང་ནམ་རྒྱུན་ཅིག་ཅར་གྱི་གསུང་བསྡད་ཡ་ཅིག་རེད་བ། ད་འདི་གའི་འདི་གནས་ཚུལ་རང་ཆགས་ཀྱི་ཡོད་མ་རེད་བ། ཕྱོགས་གཅིག་ནས། ལགས་རེད་ལགས་རེད། ཁོང་ཚོ་ལ་ཡ་གནས་ཚུལ་ཟེར་མཁན་འདི་ག་དུས་ཡིན་ནའི་གསར་པ་གསར་པ་ཅིག་དགོས་ཀྱི་ཡོད་རེད་ཟེར་ཡ་ཅིག་ཡོད་རེད་བ། དཔེར་ན་ཆ་བཞག་ན་ང་ཚོ་ནས་ཅིག་གསར་འགོད་ཅིག་སློབ་སྦྱོང་བྱས་པའི་སྐབས་ལ་ཁོང་ཚོས་འདི་གསུང་གི་འདུག་བ། ཅིག་ཁྱི་གཅིག་གིས་མི་ལ་ཡ་སོ་རྒྱག་པ་ཡིན་ན་ཁོ་གནས་ཚུལ་ཆགས་ཀྱི་མ་རེད། མི་གཅིག་གིས་ཁྱི་ལ་སོ་རྒྱག་པ་ཡིན་ན་ཁོ་གནས་ཚུལ་ཆགས་ཀྱི་རེད་ཟེར་བ། ད་ཁོང་ཚོ་ལ་ཡ་ཅིག་མ་འདྲ་ཅིག་དགོས་ཀྱི་ཡོད་རེད། ད་གང་ལྟར་དེ་ཡིན་དུས་ཙམ་པ་ལ་ཡ་ང་ཚོའི་ངོས་ནས་ད་ཅིག་ཐབས་ལམ་ག་རེ་གསར་པ་ག་རེ་འཚོལ་དགོས་ཀྱི་འདུག་ཐབས་ལམ་གསར་པའི་ཐོག་ནས་ང་ཚོའི་ལས་འགུལ་གྱི་རྣམ་པ་གི་ཐོག་ནས་ཡིན་ནའི་རེད། ཕྱིའི་རྣམ་པ་ཡིན་ནའི་རེད། ཅིག་ནང་ཅིག་ཁ་སོགས་རེད། གོ་བ་དང་གནད་དོན་རང་གི་ཐོག་ནས་ཡང་ག་རེ་གསར་པ་ཅིག་དགོས་ཀྱི་ཡོད་མེད་ད་དེ་གའི་སྒང་དགོངས་པ་བཞེས་དགོས་གལ་ཆེན་པོ་རེད། འདི་ཡིན་དུས་ཙམ་པ་ལ་ང་ཚོའི་ངོས་ནས་ཅིག་བྱུང་བ་ཡིན་ན་ལོ་རེ་རེ་ནང་ལ་མ་བྱུང་བ་ཡིན་ན་ད་གང་ལྟར་ལོ་གཅིག་དང་ཕྱེད་ཀ་ནང་ལོགས་ལ་ང་ཚོ་ས་གནས་དཔེར་ན་ཆ་བཞག་ན་བྱང་ཨ་མི་རི་ཀ་རེད། ལྷོ་ཨ་མི་རི་ཀ་རེད། ད་ག་ནང་བཞིན་ཡུ་རོབ། ད་ག་ནང་བཞིན་ཉེ་བའི་ཆར་ལ་ཁ་སང་ཉེ་ཆར་ང་ཚོ་ད་ཇ་པན་ལ་ཨེ་ཤ་ཡ་གི་ང་ཚོ་དེ་ད་ཅིག་ཚོགས་འདུ་ཅིག་ཚོགས་ཚར་ས་རེད། བྱས་ཙང་དེ་འདྲ་ཡིན་དུས་ཙམ་པ་ང་ཚོ་ཚོགས་འདུ་འདི་འདྲའི་སྐབས་ལ་ཡ་ད་ང་ཚོ་ས་གནས་ས་ཐོག་ལ་ཡ་དམིགས་པའི་ང་ཚོ་ལས་འགུལ་གྱི་རྣམ་པ་ག་འདྲས་སྤེལ་དགོས་ཀྱི་འདུག་ལས་འགུལ་ག་རེ་སྒང་ལ་ང་ཚོ་ཤུགས་རྒྱག་དགོས་ཀྱི་འདུག་ཟེར་བྱས་དེ་འདྲས་གོ་བསྡུར་གནང་གི་ཡོད་རེད། ད་ད་ལོའི་གི་ཕྱི་ཟླ་9་པ་10་པ་ནང་ལོགས་ལ་ང་ཚོ་དེ་བྱང་ཨ་རི་ལ་ཡ་ད་ཅིག་ཚོགས་འདུ་འདི་སྐོང་ཚོགས་བྱེད་ཐུབ་པའི་གི་རེ་བ་ཞུ་གི་ཡོད། ད་ག་ནང་བཞིན་འདི་སྐབས་ལ་ཡ་ང་ཚོ་བོད་དོན་རྒྱབ་སྐྱོར་ཚོགས་པ་ཡིན་ནའི་རེད། བོད་རིགས་སྤྱི་མཐུན་ཚོགས་པའི་ཁག་གི་མི་མང་རྣམས་ག་ཚོད་གང་མང་མང་གིས་ང་ཚོ་ད་ཅིག་ཚོགས་མི་འདུ་འཛོམས་བྱེད་ཐུབ་པའི་ཐོག་ནས་གོ་བསྡུར་ཡོང་གི་རེད་བསམ་གྱི་འདུག་ལགས། ལགས་སེ། ཚེ་རིང་ཆོས་གྲུབ་ལགས། ད་ལྟ་བཞུགས་ས་དེ་ཕ་གི་བྱང་ཀ་ལི་ཧྥོར་ནི་ཡ་ལ་ཡ་ཏོག་ཙམ་བཞུགས་ཡོད་རེད། ད་བྱང་ཀ་ལི་ཧྥོར་ནི་ཡ་ཟེར་དུས་ཙམ་པ་ད་ཨ་མི་རི་ཀའི་ནང་ལོགས་ནས་ཅིག་ད་བོད་རིགས་དེ་བཞུགས་ས་དཔེ་ཤུགས་ཆེ་ཅིག་ཆགས་ཀྱི་ཡོད་རེད། ད་དེའི་ནང་ལོགས་ལ་ཅིག་ཞུས་པའི་སྐབས་དུ་ད་ཁྱེད་རང་གི་ད་ལྟའི་གི་ལས་གནས་རེད། དེ་ལ་ཅིག་གི་ཁྱེད་རང་གི་ཁེ་ཕན་རུ་ཞིག་ག་གཟིགས་ཀྱི་ཡོད་ཡིན་ན་ཅིག་སྤྱིར་བཏང་ད་ལྟ་ང་ཚོ་དེ་ས་གནས་བསྡད་ས་ཞུ་བ་འདི་ཁ་སོགས་རེད། ད་བོད་པའི་གི་གནད་དོན་ཐོག་ལ་ཡིན་པ་ཡིན་རེད། གང་ཅིའི་ཐོག་ལ་ཡ་ཧ་ལས་པའི་དོ་སྣང་ཆེན་པོ་དང་དེ་འདྲའི་ས་ཆ་ཅིག་རེད། འདི་ག་ས་གནས་ཁོ་རང་གི་མི་དེ་མཐོང་རྒྱ་ཐོས་རྒྱ་ཆེན་པོ་ཞེ་པོ་འདི་ཆགས་བསྡད་ཀྱི་ཡོད་རེད། འདི་ཙམ་མ་རེད། ས་གནས་མི་མང་དེ་ད་ཨིན་ཇིའི་གི་སྐད་དེ་མ་སོང་ནས་bleeding hearts་ལབ་ཀྱི་འདུག་བ། དངོས་གནས་ཅིག་གཞན་ལ་ཡ་ཅིག་གདུང་བ་ཡོད་དེ་ངས་བརྩེ་བ་ཡོད་དེ་ངས་འདི་འདྲའི་གི་མི་ཤ་སྟག་ཆགས་བསྡད་ཀྱི་ཡོད་རེད། འདི་འདྲའི་གི་ཐོག་ནས་ང་ཚོ་བོད་དོན་གྱི་ལས་འགུལ་གྱི་ཐོག་ནས་ཡིན་པ་ཡིན་ནའི་རེད། སྤྱི་ཡོངས་ཀྱི་ད་གང་ལྟར་ཅིག་ང་ཚོ་གི་ནང་པའི་ཆོས་ཀྱི་ཐོག་ནས་གང་ལྟར་བཤད་ཀྱི་ཡོད་ནའི་རེད། གང་ལྟར་འདི་འདྲའི་ཐོག་ལ་བོད་པ་ལ་ཡ་ཧ་ལས་པའི་གི་ཤ་ཞེན་དང་གདུང་བ་ཡོད་དེ་ངས་འདི་ཆགས་བསྡད་ཀྱི་ཡོད་རེད། འདི་ཡིན་དུས་ང་ཚོ་ལ་ཡ་འདི་འདྲའི་གི་ཐོག་ནས་ང་ཚོ་རོགས་སྐྱོར་གྱི་ཐོག་ནས་ཡིན་ནའི་རེད། འདི་འདྲའི་གི་ཐོག་ནས་ཏོག་ཙམ་ཕན་ཐོགས་ཀྱི་འདུག་བསམ་གྱི་འདུག་ལགས། ལགས་སེ། ཚེ་རིང་ཆོས་གྲུབ་ལགས། ད་དེ་རྒྱལ་སྤྱིའི་བོད་དོན་འབྲེལ་མཐུད་ཙམ་མ་ཡིན་པ་ད་ནང་བཞིན་པ་ད་ཕ་གི་དེ་ད་བྱང་ཀ་ལི་ཧྥོར་ནི་ཡ་ནང་ལ་ཡོད་མཁན་གྱི་ད་ཨ་རི་བ་ཡིན་པ་དང་ཨ་ནི་ཕ་ནས་ཨེ་ཤ་ཡ་ཕྱོགས་ནས་ཕེབས་པ་དེ་ཚོའི་གི་ད་དེ་མཐུན་ཚོགས་ཅིག་ཡོད་རེད། ད་ལྟ་དེ་Community Health for Asian Americans དེའི་གི་ཅིག་ད་དེ་བོད་མིའི་གི་འབྲེལ་མཐུད་པ་ཅིག་ཆགས་ཀྱི་ཡོད་རེད། ད་དེ་ལས་གནས་དེ་ག་རེ་ཡང་དེ་ཅིག་འགྲེལ་བཤད་ཞིག་སྐྱོན་གནང་དང་། ཨོ་ལགས་སོ། ད་ལྟ་Community Health for Asian American ད་ཅིག་ཨ་མི་རི་ཀ་ནང་ལོགས་ལ་ཡོད་པའི་གི་ད་ཨེ་ཤ་ཡ་མི་རིགས་ཁག་གི་ད་གང་ལྟར་ཅིག་འཕྲོད་བསྟེན་དང་དམིགས་བསལ་གྱི་ད་གང་ལྟར་སེམས་ཁམས་ཀྱི་ཐོག་ནས་ང་ཚོ་སྔོན་འགོག་གི་ལས་གཞི་འདི་འདྲའི་གི་ཐོག་ལ་ཡ་ད་སློབ་གསོ་བྱེད་དགོས་ཡ་རེད། རོགས་སྐྱོར་བྱེད་དགོས་ཡ། དམིགས་བསལ་གྱི་ད་གང་ལྟར་ང་ལ་ཡ་ད་གང་ལྟར་Tibetan Community Wellness Advocacy ལབ་ནས་དབྱིན་ཇིའི་ནང་ལོགས་ལ་ཡ་ད་གང་ལྟར་སྤྱི་ཚོགས་ཕན་པ་སྒྲུབ་ཡས་ཀྱི་ད་ག་ཟེར་དགོས་རེད། སེམས་ཁམས་ཀྱི་ཐོག་ནས་ད་ནས་རེད། ད་འདི་འདྲའི་འཕྲོད་བསྟེན་གྱི་ཐོག་ནས་ནས་རེད། ཞབས་ཕྱི་སྒྲུབ་ཐུབ་མཁན་འདི་འདྲའི་གི་མི་སྣ་ཅིག་ཆགས་བསྡད་ཀྱི་ཡོད་རེད། ད་ང་ཚོའི་གི་ལས་ཀའི་ངོ་བོ་ད་གིན་ཞུས་པ་ནང་བཞིན་ད་ཁག་གཉིས་ནང་ལོགས་ལ་ང་ཚོ་དབྱེ་བ་ཕྱེ་དགོས་རེད། གཅིག་དེ་སྤྱིར་འཕྲོད་བསྟེན་གྱི་ཐོག་ནས་བཤད་དགོས་རེད། ཝེལ་ནེས་ལབ་ཡ་ཅིག་ཡོད་རེད་བ། ལགས། ཨ་ནི་གཉིས་པ་འདི་ང་ཚོས་ད་ལྟ་mental health ལབ་ཀྱི་རེད་བ། ད་ཅིག་སེམས་ཁམས་ཁ་ལོ་སེམས་ནད་ཟེར་ནའི་རེད། ད་གང་ལྟར་ཨ་ནི་mental health ལབ་དེ་ང་ཚོ་བོད་པའི་ནང་ལོགས་དང་དམིགས་བསལ་གྱི་ཨེ་ཤ་ཡ་མི་རིགས་ནང་ལོགས་ལ་ཡ་ཏོག་ཙམ་ཁག་པོ་འདུག་བཤད་ག་འགྲོ་དུས་ཙམ་པ་ལ་ཡ། ལགས་རེད། ཅིག་ལམ་སང་ཁོ་ར་ཅིག་ཧ་ལམ་སོང་ང་ཚོ་mental health ལབ་ནི་ཅིག་སེམས་ཁམས་ཀྱི་ཐོག་ནས་ཅིག་སེམས་ནད་སོགས་རེ་ཅིག་བཤད་ག་ཕྱིན་པ་ཡིན་ན། ཅིག་ཁ་ར་སྨྱོན་པ་རེ་བཤད་ཀྱི་ཡོད་པས་ཟེར་རོགས་དེ་ལབ་མི་སྲིད་པ་གང་ཡང་མ་རེད་བ། ལགས་རེད། དེ་འདྲའི་གི་ང་ཚོ་ད་ལས་ཀའི་གི་ངོ་བོ་གཙོ་བོ་འདྲ་བོ་ཞིག་རེད་ལགས། ལགས་སོ། ཚེ་རིང་ཆོས་གྲུབ་ལགས། ང་ཚོའི་ལས་རིམ་ནང་ཕེབས་པར་ཐུགས་རྗེ་ཆེ། ཐུགས་རྗེ་ཆེ་གནང་ལགས། རྣམ་པ་ཚོ་ང་ཚོའི་ལས་རིམ་གཟིགས་པར་ཐུགས་རྗེ་ཆེ། ལེ་ཚན་རྗེས་མ་བསྐྱར་དུ་མཇལ་ཡོང་།